ཤིས་བདེ་ལེགས། དེ་རིང་འདིར་བོད་མིའི་སྒྲིག་འཛུགས་ངོས་ནས། ང་ཡིན་པ་ཡིན་ན་ད་ལྟ་སྲིད་སྐྱོང་དང་དྲིལ་བསྒྲགས་བཀའ་བློན་གཅིག་ལྕོགས་ཡིན་དུས་སྐབས་ལ། བོད་ནང་གི་ཁོར་ཡུག་དམིགས་བསལ་ཉེ་ཆར་མི་ཉག་རེད། ཉེ་བའི་ཆར་ནས་ཨ་མཆོག་ལ་མི་མང་ནས་ངོ་རྒོལ་གྱི་རྣམ་པ་དང་བཏོན་པ་ལ་བརྟེན་ནས་གནས་ཚུལ་འགའ་ཤས་ཆགས་བསྡད་ཡོད་རེད། འདི་སྐོར་ལ་ཅིག་སྒྲིག་འཛུགས་ངོས་ནས་གསལ་བཤད་ཞུ་ན་བསམ་སོང་། དང་པོ་དེ་ལ་ད་དུས་རྟག་ཏུ་ངས་ཞུ་བསྡད་ཀྱི་ཡོད། བོད་ནང་ལ་ཁོར་ཡུག་ཐོག་རྒྱ་ནག་གཞུང་གིས་ལག་བསྟར་ག་འདྲ་ཞིག་གནང་བ་ཡིན་པ་ཡིན་ན་ཡང་། དང་པོ་འདི་ཁོར་ཡུག་རྒྱུན་གནས་ཐུབ་པ། ཆོས་དང་རིག་གཞུང་ལ་གུས་བརྩི་བྱེད་པ། གསུམ་པ་འདི་དཔལ་འབྱོར་ཐོག་ནས་མི་མང་ལ་ཁེ་ཕན་ཡོད་པ། བཞི་པ་འདི་ཁྲིམས་མཐུན་དང་མི་མང་གི་མོས་མཐུན་ཡོད་པའི་ཐོག་ནས། ཨ་ནི་ཁོར་ཡུག་ཐོག་སྲིད་ཇུས་ཡིན་ནའི་རེད། ལས་འཆར་ཡིན་པ་ཡིན་ནའི་རེད། དེ་འདྲ་སྤེལ་དགོས་རེད་ཅེས་ཞུས་བསྡད་ཀྱི་ཡོད། ཨ་ནི་དོན་ཚན་བཞི་འདི་ལ་གཞི་བཞག་པའི་ཐོག་ནས། ཉེ་ཆར་མི་ཉག་རེད། ད་ལྟ་ཨ་མཆོག་ལ་གནད་དོན་འགྲོ་དང་འགྲོ་བཞིན་པ་འདི་གས་རྒྱ་ནག་གཞུང་ནས་མ་བརྩིས་པའི་ཐོག་ནས་གཏེར་སྔོག་པ་ལ་བརྟེན་ནས་མི་མང་ངོ་རྒོལ་བྱེད་དགོས་རེད། དང་པོ་འདི་ཁོར་ཡུག་རྒྱུན་གནས། ད་རྒྱུན་གནས་ཐུབ་པ་དགོས་ཀྱི་ཡོད་རེད། འདི་མེད་པའི་ཐོག་ནས་གཏེར་སྔོག་སྟངས་ལ་ཡིན་པ་ཡིན་ན་ཡང་གཅིག་རྫས་ལུད་བླུག་ཡ་རེད། ད་ག་ནང་བཞིན་ས་སྔོག་སྟངས་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་ཁོར་ཡུག་རྒྱུན་གནས་ཐུབ་པ་མ་ཡོང་བ་ལ་བརྟེན་ནས་མི་མང་ངོ་རྒོལ་བྱས། གཉིས་པ་འདི་ཆོས་རིག་གཞུང་ལ་གུས་བརྩི་བྱས་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། བོད་ནང་ལ་ང་ཚོ་གནས་རི་མང་པོ་ཅིག་ཡོད་རེད། ད་འདི་ཐོག་ལ་ད་ལྟ་བསྟན་པ་ལགས་ནས་འདི་གནས་རི་གི་གཞི་རྩ་ཁོ་རང་ཚན་རིག་དང་མཐུན་པ་ཡིན་པའི་སྒོ་ནས་གསུང་གི་རེད། འདི་མི་འདོད་གང་ལ་བོད་ནང་ལ་ཡིན་པ་གནས་རི་མང་པོ་ཞེ་པོ་ཅིག་འདི་གའི་སྒང་ལ་གཏེར་ཁ་སྔོག་པ་ཡིན་པ་ཡིན་ན། ཨ་ནི་མི་མང་གི་འཚོ་བ་དང་མི་མང་གི་བསམ་བློ་ནང་ལ་དོ་ཕོག་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ཡང་ད་ས་གནས་ཀྱི་མི་མང་ལ་ཕན་པ་ཅིག་དགོས་ཀྱི་ཡོད་རེད། ད་ལྟ་བར་དུ་བོད་ནང་ལ་གཏེར་སྔོག་པ་ཡིན་ནའི་རེད། ཤིང་ནགས་བག་པ་ཡིན་ནའི་རེད། ཆུ་རགས་བརྒྱབ་པ་ཡིན་པ་ཡིན་ནའི་རེད། ས་གནས་ཀྱི་མི་མང་ལ་དཔལ་འབྱོར་ཐོག་ནས་ཁེ་ཕན་ཕར་བཞག་མོས་མཐུན་མེད་པ་ཨ་ཅང་ཅང་། ཨ་ནི་མི་མང་ལ་གནོད་ཡ་རང་གི་གནས་ཚུལ་ཆགས་ཡོང་དུས་སྐབས་ལ་འདི་འགྲིག་མ་རེད། གང་ཟེར་ན་གཏེར་འདི་ས་གནས་ནས་སྔོག་ཚར་བའི་གཞུག་ལ་ས་གནས་ལ་ད་ཁོ་མ་རྩ་དུ་མ་སོང་ནས་ཡོད་པ་འདི་ས་གནས་ཀྱི་གཏེར་རེད། ས་གནས་ཀྱི་ཤིང་ནགས་རེད། ས་གནས་ཀྱི་ཆུ་དེ་རེད། འདི་གས་ལ་ཨ་ནི་རྒྱ་ནག་དཔོན་རིགས་ཁག་རེད། ཨ་ནི་རྒྱ་ནག་ཚོང་པ་ཚོ་གིས་གཏེར་འདི་སྔོག་ཁེ་བཟང་འདི་ཟས། ཨ་ནི་ས་འདིའི་ཕ་གའི་ནང་ལ་རྫས་ལུད་བླུགས་བྱས་འཕྲོ་བརླག་བཏང་བཞག་བཞག་པ་ཡིན་པ་ཡིན་ན། ཁོར་ཡུག་ལ་གནོད་ཀྱི་ཡོད་རེད། ཆུ་ལ་གནོད་ཀྱི་ཡོད་རེད། རླུང་ལ་གནོད་ཀྱི་ཡོད་རེད། ས་ལ་གནོད་ཀྱི་ཡོད་རེད། གནོད་ཚར་བའི་གཞུག་ལ་འཕྲལ་ཕུགས་རྒྱང་གསུམ་ནས་ས་གནས་མི་མང་ལ་དོ་ཕོག་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། འདི་མ་ཡོང་ཡ་ཆེད་དུ་གཏེར་སྔོག་པ་ཡིན་ན་ཡང་ས་གནས་ལ་དཔལ་འབྱོར་ཐོག་ནས་ཁེ་ཕན་ངེས་པར་དུ་དགོས་རེད། གང་ས་གནས་ཀྱི་མི་མང་འདི་གས་ཨ་ནི་མ་འོངས་པ་ལ་ཡིན་ན་ཡང་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། མ་འགྲིག་པ་བྱས། དེ་ནས་ད་རྒྱ་ནག་གི་ཁྲིམས་ནང་ལ་ཡིན་པ་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ། ཁོར་ཡུག་གལ་ཆེན་པོ་ཡིན་པ་འདི་གས་གསལ་པོ་ཞེ་དྲག་རེད། ལག་བསྟར་ག་རེ་བྱས་པ་ཡིན་ན་ཡང་མི་མང་གི་མོས་མཐུན་དགོས་ཀྱི་ཡོད་པ་འདི་གས་དེ་སྔ་ནས་ཁོ་རང་ཚོ་གིས་གསུངས་བསྡད་ཀྱི་ཡོད་རེད། ད་འདི་གས་དོན་ཚན་བཞི་པོ་འདི་ལག་བསྟར་མ་བསྟར་བྱས། ཨ་ནི་ཨ་མཆོག་ལ་ཉེ་ཆར་གཏེར་སྔོག་ཡོང་དུས་སྐབས་ལ་ཨ་ནི་རང་བཞིན་གྱི་མི་མང་གིས་ངོ་རྒོལ་བྱས། ད་ཡིན་ན་ཡང་ད་མི་མང་ངོ་རྒོལ་བྱས་པ་འདིས་རྒྱ་ནག་གཞུང་ནས་ཁྲིམས་དང་མཐུན་པ། ཡ་རབས་བཟང་སྤྱོད་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ཡོང་དུས་སྐབས་ལ་མ་ཉེས་ཁ་གཡོག་བྱས་བྱས། ཉེ་ཆར་ཁོ་རང་ས་གནས་ནས་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཕྱི་ནང་ལག་པ་མཉམ་འབྲེལ་བྱས་ནས་ངོ་རྒོལ་བྱེད་ཀྱི་འདུག་བྱས་བྱས་བོད་མི་སྒྲིག་འཛུགས་དང་ལག་འབྲེལ་མེད་པ་བརྗོད་མ་དགོས། ད་ལྟ་བར་དུ་བོད་ནང་ལ་ངོ་རྒོལ་འདི་འདྲའི་མང་པོ་བྱུང་ཡོད་རེད། བྱུང་བ་འདི་གའི་ཚང་མ་བོད་ནང་ལ་བོད་མི་ཚོ་གིས་ང་ཚོ་ལ་བརྙས་བཅོས་བཏང་གི་འདུག་ང་ཚོ་ལ་གདུག་རྩུབ་བཏང་གི་འདུག་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་བརྟེན་ནས་ངོ་རྒོལ་བྱས་བཞག་པ་ཞིག་རེད། བོད་མི་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་བྱུང་ཡ་དེ་ཡིན་ན་ཡང་བོད་འདི་ཧམ་བཤད་བྱས་བྱས་རྒྱ་ནག་གིས་ཟས་པ་ལ་བརྟེན་ནས་བཙན་བྱོལ་སླེབས་བསྡད་རེད་མ་གཏོགས་བཙན་བྱོལ་སྔོན་ལ་ཡོད་བྱས་ཕར་ལག་འབྲེལ་བྱས་བྱས་སྐྱོན་བཙུགས་བཞག་པ་རྩ་ནས་བྱུང་ཡོད་མ་རེད། འདི་སོང་ཙང་བོད་མི་ཚོ་གིས་ཨ་ནི་ཡང་ བདེ་སྡུག་ལྟ་ཡ་རེད། ཁོ་རང་ཚོ་མངོན་འདོད་སྒྲུབ་ཡ་གི་བོད་མི་སྒྲིག་འཛུགས་དེ་ལ་འགན་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་ཡོད་པའི་ཐོག་ནས་ད་ལྟའི་སྐྱོན་བརྗོད་བྱས་བྱས་ཁོ་རང་ཚོ་ཁྲིམས་ཐོག་ནས་འགྲེལ་བཤད་རྒྱག་ཡ་མེད། ཁོར་ཡུག་ཐོག་ནས་འགྲེལ་བཤད་རྒྱག་ཡ་མེད། ཡ་རབས་བཟང་སྤྱོད་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་འགྲེལ་བཤད་རྒྱག་ཡ་མེད་ཡོང་དུས་སྒང་ལ་ད་ཨ་ནི་ཕྱི་དང་ལག་འབྲེལ་བྱས་པའི་ཐོག་ནས་ངོ་རྒོལ་བྱེད་ཀྱི་འདུག་མ་ཚད་འགྲོ་བ་མིའི་ཐོབ་ཐང་དང་འགལ་བ་ག་རེ་གསུངས་འདུག་ཟེར་ན། ཨ་ནི་ངོ་རྒོལ་བྱེད་མཁན་ཚོ་ལ་རྡུང་རྡེག་དང་འཛིན་བཟུང་བྱེད་ཀྱི་ཡིན། བྱས་བྱས་ད་གཞུང་གཅིག་གི་གསལ་བསྒྲགས་ནང་ལ་ཞི་བའི་ཐོག་ནས་ངོ་རྒོལ་ཡིན་ནའི་རེད། ལས་འགུལ་སྤེལ་ཚར་བའི་གཞུག་ལ་ཞི་བའི་ཐོག་ནས་ངོ་རྒོལ་བྱས་པ་ཙམ་གྱིས་རྡུང་རྡེག་བྱེད་ཀྱི་ཡིན། འཛིན་བཟུང་བྱེད་ཀྱི་ཡིན་ལབ་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གཞི་རྩ་ཁོ་རང་འགལ་བ་ཆགས་ཡོང་གི་རེད། འདི་ནང་ནས་ད་དུང་ག་རེ་གཞན་དག་ཅིག་ག་རེ་འདུག་ཟེར་ན། འདུ་འཛོམས་བྱས་པ་དེ་རིགས་ལ་ཨ་ནི་འཛིན་བཟུང་བྱེད་ཀྱི་ཡིན། དེ་ལ་ཡོད་དུས་སྒང་ལ་མི་གཅིག་ཡིན་པའི་གཞུག་ལ་རང་ཆས་ཀྱི་ཐོབ་ཐང་དེ་ག་རེ་ཡོད་རེད་ཟེར་ན། འདུ་འཛོམས་བྱེད་ཆོག་ཡ། གཏམ་བརྗོད་ཀྱི་རང་དབང་འདི་ག་རང་ཆས་ཀྱི་ཐོབ་ཐང་རེད། འདི་གས་ད་དོར་ནས་ཨ་ནི་ཁོ་རང་ཚོ་གི་འཛིན་བཟུང་བྱེད་ཀྱི་ཡིན། ཨ་ནི་རྡུང་རྡེག་བྱེད་ཀྱི་ཡིན་བྱས་བྱས་ཡོང་དུས་སྒང་ལ་འགྲོ་བ་མིའི་ཐོབ་ཐང་དང་འགལ་བ་ཅིག་རེད་ཤག་འདི་སོང་ཙང་ད་ལྟའི་ཆ་ལ་ཨ་མཆོག་ནས་ཉེ་ཆར་རང་མི་གཉིས་ལ་ཉེས་རྡུང་བཏང་བྱས་སྨན་ཁང་ལ་ཡོད་པ་དང་། མི་འགའ་ཤས་འཛིན་བཟུང་བྱས་པའི་གནས་ཚུལ་འདི་ཐོན་ཡོང་དུས་སྒང་ལ་ཁོར་ཡུག་གི་ཁྲིམས་དང་སྒྲིག་གཞི་འགལ་བ། འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རང་ཆས་ཀྱི་ཐོབ་ཐང་དང་འགལ་བ། རྒྱལ་སྤྱིའི་ཁྲིམས་དང་འགལ་བ། འདིའི་ཐོག་རྒྱ་ནག་གི་ཁྲིམས་དང་འགལ་བ་རེད། འདི་གས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད། ཨ་ནི་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་ཡང་ཉེ་ཆར་མི་ཉག་གི་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་འདུག་ཟེར་ན། ཨ་ནི་མི་མང་གིས་ངོ་རྒོལ་བྱས་པ་རེད། དེ་ཞིབ་འཇུག་བྱས་ཡོང་དུས་སྒང་ལ་འདི་ཁོར་ཡུག་ལ་གནོད་སྐྱོན་ཡོད་པ་དང་། མི་མང་ནས་བསམ་ཚུལ་ད་ལྟའི་ཆ་ལ་མོས་མཐུན་མེད་པ་ལ་བརྟེན་ནས་གནས་སྐབས་གཏེར་སྔོག་ཡ་མཚམས་འཇོག་བྱེད་ཀྱི་ཡིན་བྱས་བྱས་གསལ་བསྒྲགས་དེ་འདྲ་བཏང་གནང་ཤག་ད་གནས་སྐབས་ཡོང་དུས་སྒང་ལ་འཕྲལ་སེལ་རང་ཡིན་སྲིད་པ་ཞིག་རེད། ཡང་ཁོ་ག་འདྲ་ཞིག་ལ་འགྱུར་དགོས་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་འདི་སོང་ཙང་ཨ་མཆོག་གི་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོར་ཡུག་ལ་གནོད་ཀྱི་ཡོད་པ། མི་མང་གིས་མོས་མཐུན་དགོས་ཡ་གལ་ཆེན་པོ་ཡིན་པ། ཁྲིམས་མཐུན་དགོས་ཡ་གལ་ཆེན་པོ་ཡིན་པ་རྒྱ་ནག་གཞུང་ནས་ངོས་འཛིན་པའི་ཐོག་ནས་ཨ་ནི་ལག་བསྟར་གནང་ཡ་གི་རེ་བ་ཞུ་གི་ཡོད་མ་གཏོགས་གཅིག་པའི་མ་ཉེས་ཁ་གཡོག་འདི་གས་ལ་རྩ་བ་ནས་མོས་མཐུན་མེད་ཟེར་བྱས་ཞུ་ཡ་གཙོ་བོ་འདི་ཡིན། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཞིབ་ཕྲའི་ད་ལྟ་དེ་བསྟན་པ་ལགས་ནས་གསུངས་ཡོང་གི་རེད། ཨ་ནི་དམིགས་བསལ་ཨ་མཆོག་དང་འབྲེལ་བའི་ཐོག་ནས་ཚང་མས་མཁྱེན་གྱི་ཡོད་རེད། རང་ལུས་མེར་སྲེག་བཏང་གནང་མཁན་གཉིས་ཀྱིས་ཨ་ནི་འཕྲལ་དུ་མངགས་ནས་གཏེར་སྔོག་ཡ་སྒང་རང་ལ་ཨ་ནི་རང་ལུས་མེར་སྲེག་བཏང་གནང་ཡིན་པ་དང་། ཨ་ནི་གསུམ་པ་འདི་གིས་ཁོ་རང་ཁ་ཆེམས་ནང་ལ་ཡིན་ན་ཡང་ཨ་ནི་གཏེར་སྔོག་ཡ་དང་འབྲེལ་བའི་ཐོག་ནས་ཡིན་བྱས་བྱས་ཁ་ཆེམས་བཞག་པ་ཡིན་དུས་སྒང་ལ་གནས་སྟངས་འདི་ཛ་དྲག་པོ་ཡིན་པ་ཅིག་རྒྱ་ནག་གཞུང་ནས་མཁྱེན་དགོས་པ་ཤིན་ཏུ་གལ་ཆེན་པོ་རེད་བྱས་བྱས་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། ད་ད་ལྟ་མི་ཉག་དང་ཨ་ནི་ཨ་མཆོག་གི་སྐོར་ལ་ཏོག་ཙམ་ཞུ་ཙམ་ཞུ་བ་ཡིན་ན། སྤྱིར་བཏང་མི་ཉག་ལྷ་ཁང་ལ་ད་ལྟ་རྒྱ་ནག་གཞུང་གིས་ལི་ཐི་ཡམ་ལི་ད་བོད་སྐད་ནང་ལི་རེད་བ། ལི་གཏེར་ཁ་སྔོག་འདོན་བྱས་པའི་དབང་གིས་དེ་ནས་ལི་གཏེར་ཁ་སྔོག་འདོན་བྱས་ནས་དེ་གི་རྫས་དུག་རྫས་མང་པོ་དེ་འདྲ་ཞིག་མར་བླུགས་བྱས་ཨ་ནི་ཆུ་འབག་བཙོག་ཤོར་ནས་ཉ་ཕོན་ཆེན་པོ་ཞིག་སྡེབ་གསོད་བྱུང་བ་རེད། དེ་བྱུང་བའི་སྐབས་སུ་ལ་བོད་མི་བརྒྱ་ཕྲག་མང་པོ་མཉམ་འཛོམས་བྱུང་བྱས་ད་ལྟ་ངོ་རྒོལ་བྱུང་བྱས་ནས་ཉི་མ་གཉིས་ལྷག་ཙམ་ངོ་རྒོལ་བྱས་ཏེ་བྱས་ཤག་སྐབས་དེ་དུས། སྐབས་དེ་གནད་དོན་ག་རེ་བྱུང་རེད་ལབ་ན། མི་མང་གིས་ཉི་མ་གཉིས་ཀྱི་ངོ་རྒོལ་བྱས་པའི་རྗེས་སུ་ལ་ནི་ད་ལྟ་ས་གནས་མི་མང་ས་གནས་གཞུང་དར་རྩེ་མདོ་གྲོང་ཁྱེར་དང་ཨ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱིས་གསལ་བསྒྲགས་ཤིག་སྤེལ་ནས་སྐབས་དེ་ལ་ཨ་ནི་གནས་སྐབས་རིང་ལ་ད་ལྟ་གཏེར་ཁ་སྔོག་འདོན་དེ་མཚམས་འཇོག་བྱེད་ཀྱི་ཡིན་ཟེར། དེ་ཡང་གང་ཡིན་ཁོར་ཡུག་ལ་དོ་ཕོག་ཡོང་གི་ཡོད་པ་དང་མི་མང་གི་མོས་མཐུན་མེད་པའི་དབང་གིས་བྱེད་ཀྱི་ཡོད་ཟེར་དེ་འདྲའི་གི་གནས་ཚུལ་ཡག་པོ་ཞིག་བྱུང་ཤག་ཡིན་ན་ཡང་གནས་ཚུལ་དེ། ད་རྒྱ་ནག་གཞུང་དངོས་གནས་དྲང་གནས་བོད་མི་ལ་ཕན་པ་དང་ཁོར་ཡུག་ལ་ཕན་པའི་ལས་ཀ་བྱེད་ཀྱི་རེད་དམ་མ་རེད་ཟེར་ཡ་དེ་ཡང་དོགས་པ་ཆགས་ཀྱི་འདུག་གང་ཡིན་ཟེར་ན་གནས་ཚུལ་དེ་དང་གཅིག་པ་གཅིག་རྐྱང་ཞིག་2011ལོར་བྱུང་བསྡད་ཤག་ཆུ་ནང་ལ་ཡང་ཆུ་འབག་བཙོག་ཤོར་ནས་ས་གནས་ཀྱི་སེམས་ཅན་མང་པོ་ཞིག་ཤི་ཡ་དང་སྐབས་དེ་དུས་ས་གནས་མི་མང་གིས་རྒྱ་ནག་ས་གནས་གཞུང་ལ་ཞུ་གཏུག་བྱས་པའི་སྐབས་སུ་ཡ་ལན་གང་ཡང་སྤྲད་མེད་པ། ད་ག་ནང་བཞིན་2013གྱི་ཕྱི་ཟླ་10པ་ནང་ལ་ཡང་ད་ག་ནང་བཞིན་གནས་ཚུལ་གཅིག་པ་གཅིག་རྐྱང་བྱུང་བའི་སྐབས་སུ་ལ་ཡང་རྒྱ་ནག་གཞུང་གིས་ཕན་ཐོགས་པའི་ཡ་ལན་གང་ཡང་སྤྲད་མི་འདུག་དེ་བྱས་ཏེ་ད་ལྟའི་གནས་སྐབས་རིང་ལ་བཀག་ཡ་དེ་ཕར་ཚེ་རིང་གནས་ཚུལ་དེ་ཞི་འཇམ་ཙམ་མ་གཏོགས་པའི་དོན་དངོས་ཐོག་ལ་ཁོར་ཡུག་གཏོར་བཤིག་བཏང་མཁན་གྱི་བཟོ་ལས་དང་ས་གནས་ཀྱི་སྲིད་གཞུང་སུ་འབྲེལ་བ་ཡིན་ན་དེ་ལ་ཉེས་པ་བཏང་ཡ་དང་ས་གནས་མི་མང་ལ་གུན་གསབ་སྤྲད་ཡ་ཞིག་ཡིན་དང་མིན་ལ་ཡ་དེ་ཐེ་ཚོམ་ཞིག་རེད། དེ་ང་ཚོས་དོ་སྣང་སྤྲད་དགོས་ཞིག་ཆགས་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ཛ་དྲག་ཅིག་ལ་ག་རེ་ཟེར་ན་ད་ལྟ་ཨ་མཆོག་མདོ་སྨད་བླ་བྲང་ཨ་མཆོག་ལ་བྱུང་བསྡད་པའི་གནས་ཚུལ་དེ་རེད། དེ་2016ཕྱི་ཟླ་5པའི་ཚེས་པ་31ལ་བྱུང་ནས་ད་ལྟའི་བར་དུ་ཉི་མ་དགུ་ལྷག་ཙམ་ཕྱིན་བསྡད་ཡོད་པ་རེད། ད་ལྟ་ལ་ཡང་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་གསལ་བོ་མེད་པ་དང་རྒྱ་ནག་གཞུང་གིས་མི་མང་ལ་ཕན་པའི་བརྡ་ལན་ཞིག་སྤྲད་ཀྱི་མེད་པ་དེ་དཔེ་མི་སྲིད་ཛ་དྲག་ཞིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་ནས་ད་ལྟ་མདོ་སྨད་བླ་བྲང་ཨ་མཆོག་ལ་བྱུང་བའི་གནས་ཚུལ་དེ་ གསེར་གཏེར་ཁ་སྔོག་གི་ཡོད་པ། གསེར་སྔོག་ས་དེ་ཡང་གནས་རི་རྩ་ཆེན་པོ་ཞིག་སྔོག་གི་ཡོད་པ་དེ་འདྲའི་གི་གནས་ཚུལ་བྱུང་འདུག་སྐབས་དེ་དུས་ས་གནས་མི་མང་2000་ལྷག་ཙམ་འཛོམས་ཡོད་པ་དང་། ད་ལྟ་གོང་ཁའི་བླ་རི་ཟེར་ཡག་གི་བླ་རི་རྩ་ཆེན་པོ་དེ་ཨ་མཆོག་ཚོ་བ་བརྒྱད་ཚོ་ཁག་བརྒྱད་ཀྱི་གནས་རི་ཡིན་པ། དེ་འདྲའི་གི་དཔེ་མི་སྲིད་གནས་རི་རྩ་ཆེན་པོ་དེ་དེ་ཡང་མི་རབས་ནས་མི་རབས་བླ་རི་བརྩིས་བསྡད་ཡག་གི་གནས་རྩ་ཆེན་པོ་ཡིན་དེ་ཆགས་བསྡད་ཤག་སྤྱིར་བཏང་ནས་ད་ལྟ་གོང་དུ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ས་གནས་དེ་ལ་གཏེར་ཁ་སྔོག་འདོན་དང་འབྲེལ་བའི་གནད་དོན་དཔེ་མི་སྲིད་ཚབས་ཆེན་པོ་དེ་འདྲ་དང་ཛ་དྲག་མང་པོ་བྱུང་བསྡད་པ་གཅིག་དེ། ཚེ་རིང་དོན་གྲུབ་ལགས་ལོ་34། 2012་ཕྱི་ཟླ་11་པའི་ཚེས་པ་20་ལ་གཏེར་ཁ་སྔོག་ས་ས་ཚིགས་ད་ག་རང་ལ་རང་ལུས་མེར་སྲེག་བཏང་ཡོད་པ་དང་། ད་ག་ནང་བཞིན་དཀོན་མཆོག་ཚེ་རིང་རང་ལོ་18། ཕྱི་ལོ་2011་ཟླ་བ་11་པའི་ཚེས་པ་26་ལ་གཏེར་ཚིགས་ད་ག་རང་ལ་རང་ལུས་མེར་སྲེག་བཏང་ཡོད་པ་དང་། ད་ག་ནང་བཞིན་གྱི་ཚུལ་ཁྲིམས་རྒྱ་མཚོ་རང་ལོ་44། 2013་ཕྱི་ཟླ་12་ཚེས་པ་19་ལ་རང་ལུས་མེར་སྲེག་བྱས་པའི་ཁ་ཆེམས་ནང་ལོགས་ལ། གནས་རིའི་འགྲམ་ལ་གཏེར་ཁ་སྔོག་འདོན་བྱས་པའི་དབང་གིས་ང་ཚོ་ལ་དཔེ་མི་སྲིད་སྡུག་བསྔལ་ཆེན་པོ་ཞིག་འདུག་ཟེར་ནས་ཁ་ཆེམས་ནང་དེ་རིགས་ཀྱི་གསལ་པོ་གསལ་དེ་རེད། དེ་ཡིན་དུས་དཔེ་མི་སྲིད་ཀྱི་གཏེར་ཁ་སྔོག་འདོན་དེ་གིས་མི་མང་ལ་སྡུག་བསྔལ་ཆེན་པོ་ཞིག་སྤྲད་ཡོད་པ་གསལ་པོ་ཆགས་བསྡད་ཤག་ད་ལྟ་གནད་དོན་ག་རེ་བྱུང་འདུག་ལབ་ན། ཉི་མ་2016་ཕྱི་ཟླ་4་པའི་ནང་ལོགས་རྒྱ་ནག་གཞུང་གིས་མི་མང་ཞི་རྒོལ་བྱེད་མཁན་མི་མང་ལ་རྡུང་རྡེག་དང་དྲག་གནོན་བྱས་པའི་དབང་གིས་མི་གྲངས་དྲུག་ལྷག་ཙམ་འཛིན་བཟུང་དང་མི་གཉིས་ལ་རྨས་སྐྱོན་ཚབས་ཆེན་ཐེབས་ཡོད་པ་དང་། རྨས་སྐྱོན་ཚབས་ཆེན་ཐེབས་ཡག་གི་གནས་སྟངས་ད་ལྟ་ཁ་གསལ་པོ་མེད་པ། སྤྱིར་བཏང་གི་འཛིན་བཟུང་བྱས་མི་དྲུག་དེ་གནས་སྐབས་རིང་ལ་ཆ་རྐྱེན་གྱི་འོག་ནས་གློད་གྲོལ་བཏང་འདུག་དེ་ཡིན་ན་ཡང་ཆ་རྐྱེན་མང་པོ་བཞག་བསྡད་པའི་གནད་དོན་ཞིག་ཆགས་བསྡད་ཀྱི་འདུག་ད་རྒྱ་ནག་གཞུང་གིས་ད་ལྟ་ད་མི་ཉག་ལྷ་ཁང་ལ་ཆུ་འབག་བཙོག་ཤོར་ནས་ཁོར་ཡུག་ལ་གཏོར་བཤིག་བྱུང་ཡ་ད། ཨ་མཆོག་ད་ལྟ་གོང་ཁའི་བླ་རིའི་གཏེར་ཁ་སྔོག་འདོན་བྱེད་ཡ་དེ་གཉིས་ཀ་ཁྲིམས་དང་། ཁོར་ཡུག་དང་ཚན་རིག་དང་རིག་གཞུང་གང་ཅིའི་ཐོག་ནས་མཐུན་གྱི་མེད་པ་གསལ་པོ་ཆགས་བསྡད་ཡོད་རེད། ད་དཔེར་ན་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་འདི་འདྲ་བཤད་ཡོད་རེད། མི་རིགས་ས་ཁུལ་རང་སྐྱོང་བཅའ་ཁྲིམས་ནང་ལོགས་ལ་མི་རིགས་ས་ཁུལ་འདི་འདྲ་བཤད་ད། མི་རིགས་ས་ཁུལ་གྱི་ཁྱད་ཆོས་དང་དགོས་མཁོ་ལ་བསྟུན་ནས་ཨ་ནི་དཔལ་འབྱོར་འཛུགས་སྐྲུན་བྱེད་དགོས་ཟེར་ཡ་བཤད་རེད། མི་རིགས་ས་ཁུལ་གྱི་ཁྱད་ཆོས་དང་དགོས་མཁོ་ཟེར་ཁྱད་ཆོས་ག་རེ་རེད། བོད་ཀྱི་རིག་གཞུང་། ཆོས། གོམས་སྲོལ། མི་མང་གིས་ག་རེ་ལ་རྩ་ཆེན་པོ་བརྩི་གི་ཡོད་པ། མི་མང་གི་བསམ་བློ་ག་རེ་འཁྱེར་སོ་ག་རེ་ཡོད་པ། དེ་ཚོ་ཚང་མ་ཁྱད་ཆོས་ཁོངས་སླེབས་ཡོད། དགོས་མཁོ་དེ་ཡང་མི་མང་ལ་ཁེ་ཕན་འདུག་དང་མི་འདུག་ཟེར། ད་འདི་ཨ་མཆོག་ལ་བྱུང་བའི་གནས་ཚུལ་གནད་དོན་དེ་གིས་མི་མང་ལ་ཁེ་ཕན་མེད་པ་དང་། མི་མང་གི་མོས་མཐུན་མེད་པ་དང་། མི་མང་ལ་སྡུག་བསྔལ་ཆེན་པོ་ཞིག་སྤྲད་ཡོད་པ་གསལ་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཡང་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་རྩ་ཁྲིམས་དོན་ཚན་10་པའི་ནང་ལོགས་ལ་འདི་རིགས་བཤད་ད། རང་སྐྱོང་ས་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་བའི་སྐབས་སུ། སྲིད་གཞུང་གིས་ས་གནས་མི་མང་གི་ཁེ་ཕན་ལ་བསམ་གཞིག་དང་། ས་གནས་ཀྱི་གནས་སྟངས་དང་མཐུན་པའི་ཐོག་ནས་བྱེད་དགོས། དེ་ཡོངས་སུ་འགལ་བསྡད་པ་རེད་ད། མི་ཉག་ལྷ་ཁང་ལ་ཆུ་ནང་ཆུ་འབག་བཙོག་ཤོར་གནས་ཚུལ་ཐེངས་མ་གཅིག་བྱུང་བ་མ་རེད། ཐེངས་མ་གཉིས་གསུམ་དེ་འདྲ་བྱུང་བསྡད་པ་ཆགས་བསྡད་ཡོད། ཅི་སྟེ། ཁོར་ཡུག་སྲུང་སྐྱོབ་དང་ཁོར་ཡུག་རྩ་ཁྲིམས་དེ་ཚོ་ལ་ཡོངས་ནས་ཡོངས་ནས་འགལ་བསྡད་ཀྱི་ཡོད་པ་དང་། ཨ་མཆོག་ལ་བྱུང་བའི་གནས་ཚུལ་ལྟ་བུ་ཡིན་ན་ས་གནས་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དང་མི་གི་བསམ་བློ་འཁྱེར་སོ་དང་གང་ཅིར་རྡོག་རོལ་བཏང་ཡོད་པ། དེ་ཡོངས་སུ་འགལ་བསྡད་པ་གཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཡང་2003་ལོ་ནས་རྒྱ་ནག་གཞུང་གིས་གཏེར་ཁ་སྔོག་པའི་སྐབས་སུ་Environment Impact Assessment ཟེར་ཡ་ཞིག་ཡོད་རེད། རྒྱལ་ཁབ་ག་པར་ཕྱིན་ན་དེ་ཡོང་དགོས་ཀྱི་ཡོད་རེད། སྣ་ཁ་གཉིས་ཡོང་གི་ཡོད་རེད། Social Impact Assessment དང་Environment Impact Assessment། གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་ག་འདྲ་བྱས་ན་དེ་གི་ཁོར་ཡུག་དང་མི་མང་ལ་སྐྱོན་དང་དགེ་ཕན་ག་རེ་ཡོང་འདུག་ཟེར་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། ཤེས་བཞིན་པ་བྱེད་དགོས་ཡོད། དེ་རྒྱ་ནག་གཞུང་གིས་2003་ནས་བྱེད་ཡག་གི་ལམ་སྲོལ་ཞིག་ཡོད་རེད། དེ་ཡང་ཤེས་བཞིན་པ་བྱེད་ཀྱི་མེད་པ་གསལ་པོ་ག་པར་བསྟན་གྱི་ཡོད་ལབ་ན། མི་ཉག་ལྷ་ཁང་ལ་ཆུ་འབག་བཙོག་ཤོར་གནས་ཚུལ་དེ་ཡོང་ནས་ཡོང་དུ་བྱུང་ཡོང་ཐལ་དེ་གི་ཨ་ནི་ཉམས་ཞིབ་ཤེས་བཞིན་པ་བྱས་མེད་པ་དང་། མདོ་སྨད་བླ་བྲང་གི་ཨ་མཆོག་ལ་ད་ལྟ་བླ་རིའི་གཏེར་ཁ་སྔོག་འདོན་དེ་ཡང་ཨ་ནི་ད་ལྟ་ཉམས་ཞིབ་ཤེས་བཞིན་པ་བྱས་པ་གསལ་པོ་གསལ་རྐྱང་ཆགས་དེ། ཉམས་ཞིབ་དེ་ཆ་རྐྱེན་གཅིག་ག་རེ་རེད་ཞུ་བ་ཡིན་ན། གཏེར་ཁ་སྔོག་འདོན་དང་ལས་གཞི་ག་རེ་སྤེལ་བ་ཡིན་ན་ས་གནས་མི་མང་གི་རྒྱབ་སྐྱོར་དང་མོས་མཐུན་དགོས་ཡས། དེ་ད་ལྟ་དེར་ས་གནས་མི་མང་གི་རྒྱབ་སྐྱོར་དང་མོས་མཐུན་མེད་པ་གསལ་པོ་གསལ་རྐྱང་རེད། ཡང་ད་ག་ནང་བཞིན་རྒྱ་ནག་གཞུང་གིས་ཆུ་འབག་བཙོག་ཤོར་ཡ་དང་ཨ་ནི་དམ་འཛིན་བྱེད་ཡ་གི་རྩ་ཁྲིམས་དོན་ཚན་85ནང་ལོགས་ལ། སུ་ཞིག་གིས་ཆུ་བཙོག་ཆགས་པ་བཟོས་པ་ཡིན་ན་དེ་གི་ཆུ་གཙང་མ་བཟོ་ཡ་དང་ཨ་ནི་གུན་གསབ་བྱེད་ཡ་དེ་རེད་དགོས་ཀྱི་ཡོད། དེ་འདྲའི་གི་གནས་ཚུལ་དོན་ཚན་ཅིག་འཁེལ་ཏེ། དེ་ནང་ལ་ཨ་ནི་ད་ལྟ་མི་ཉག་ལྷ་ཁང་ཆུ་འབག་བཙོག་ཤོར་ཡ་ཐེངས་མ་མང་པོ་བྱུང་རེད་དེ། མི་མང་ལ་གུན་གསབ་གང་ཡང་སྤྲད་མེད་པ། དེ་ཚང་མ་ནི་ཨ་ནི་ཁྲིམས་འགལ་ཆགས་བསྡད་པ་གསལ་པོ་ཆགས་བསྡད་ཡོད། ད་བོད་ནང་གི་ཁོར་ཡུག་ལ་ཉམས་རྒུད་ཆེན་པོ་འགྲོ་གི་ཡོད་པ་དང་། དེ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་གི་ཡོད་པ་དེ་ང་ཚོས་བཤད་པ་ཙམ་མ་རེད། རྒྱ་ནག་གཞུང་རང་ནང་ལོགས་ལས་ཀ་བྱེད་མཁན་གྱི་ད་ལྟ་བོད་རང་སྐྱོང་ལྗོངས་སྲིད་གྲོས་ཀྱི་ཀྲུའུ་ཞི་ཡང་གླིང་རྡོ་རྗེས་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་18པའི་སྐབས་སུ་ལ་དེ་རིགས་གསུངས་དང་། 2011ཕྱི་ཟླ་11པའི་ཚེས་པ་25ལ། འདས་པའི་ལོ་འགའ་ཡི་ནང་རྒྱ་ནག་ནང་ལོགས་ས་ཁུལ་གྱི་ཁེ་ལས་ཁག་གིས་བོད་རིགས་ཚུད་པའི་གྲངས་ཉུང་མི་རིགས་ས་ཁུལ་དུ་གཏེར་ཁ་ཁོ་ན་བརྐོ་བ་ཙམ་ལས་སྐྱེ་ཁམས་ཀྱི་གནད་དོན་ལ་བསམ་བློ་མི་གཏོང་བ་དང་། དེ་བཞིན་ས་གནས་ཀྱི་མི་མང་རྣམས་ལ་ཕན་ཐོགས་ཐུབ་མིན་གྱི་གནད་དོན་ལ་བསམ་བློ་གཏོང་གི་མི་འདུག་དེ་བཞིན་ས་གནས་མི་མང་ བཏང་གི་མི་འདུག་གནད་དོན་འདི་རིགས་ད་ལྟ་ད་དུང་ལྷག་བསྡད་ཡོད། བོད་ཁུལ་དུ་ཆུ་དང་གློག་གསར་སྤེལ་དང་ཞིང་པ་མང་པོ་རྩ་ཆེ་བའི་ས་གཞི་ཤོར་འགྲོ་གི་ཡོད་པ་ཟེར། དེ་འདྲའི་ཁོ་རང་རང་གི་དཔེ་མི་སྲིད་ཁ་གསལ་པོ་ཞིག་གསུངས་བཞག་ཡོད་རེད། དེ་བོད་ནང་གི་བོད་མི་ཞིག་རྒྱ་ནག་གཞུང་གི་འོག་ལ་ལས་ཀ་བྱེད་མཁན་ཞིག་ཤེས་ཡོན་ཅན་ཞིག་ཚང་མ་མཁྱེན་མཁན་ཞིག་དེ་འདྲས་གསུངས་ཡོད་དུས་བོད་ནང་གནད་དོན་གནས་ཚུལ་དཔེ་མི་ཛ་དྲག་པོ་གསལ་པོ་ཆགས་བསྡད་ཡོད། ད་འདི་འདྲས་ཅིག་རེད་ཡང་། གནས་རི་རྩ་ཆེན་པོ་བརྩི་ཡ་དེ་བོད་པའི་རིག་གཞུང་གི་ཆ་ཤས་གཙོ་བོ་ཞིག་ཆགས་བསྡད་ཡོད་རེད། བོད་པའི་ལོ་རྒྱུས་ག་འདྲ་ཞིག་ཀློག་པ་ཡིན་ན་དེ་གི་ཆ་ཤས་ནང་ལོགས་ལ་གནས་རི་དང་གཞི་བདག་ཡོད་བསྡད་པ་ཞིག་རེད། ང་ཚོ་ཚང་མ་བོད་པ་ཞིག་ན་རང་བཞིན་གྱིས་ཤེས་བསྡད་ཡ་ཞིག་རེད། དཔེར་ན་བོད་བཙན་པོའི་ལོ་རྒྱུས་ཤིག་ཀློག་པ་ཡིན་ན་ཡང་ནི་ཡང་ཡར་ལྷ་ཤམ་པོ་དེ་བོད་བཙན་པོ་ཚང་གི་ཡུལ་ལྷ་ཡིན་པ་དང་། ནི་བོད་ཀྱི་མཛངས་མི་དང་པོ་རི་ལས་སྐྱེས་ཏེ། ཡར་ལྷ་ཤམ་པོའི་བུ་ཡིན་པ་ཟེར་དེ་འདྲའི་ལོ་རྒྱུས་ནི་རང་བཞིན་སླེབས་བསྡད་རེད། ཆོས་དུ་གམ་བོད་པའི་ཆོས་ལྟ་བུ་ཡིན་ན་བོན་ཆོས་ནང་ལོགས་ལ། ཨ་ནི། ཁ་བ་དཀར་པོ་ད་ལྟ་ང་ཚོ། གངས་དཀར་ཏི་སེ་གངས་རིན་པོ་ཆེ་ལྟ་བུ་ཡིན་ན་དཔེ་མི་སྲིད་རྩ་ཆེན་པོ་གི་གནས་བརྩི་ཡ་དང་། ཨ་ནི་ནང་ཆོས་ནང་ལོགས་ལ་ཨ་ནི་གནས་ཆེན་བརྒྱད་ཟེར་ཡ་དེ་འདྲའི་མང་པོ་ཞིག་དང་། ཨ་ནི་སྲིད་པ་ཆགས་པའི་ལྷ་དགུ་ཟེར་ཡ་དེ་འདྲའི་མང་པོ་དེ་ཚང་མ་ང་ཚོའི་ཆོས་ཀྱི་ཐོག་ནས་རྩ་ཆེན་པོ་ཡིན་པ། ད་རིག་གཞུང་དང་གོམས་སྲོལ་ཐོག་ནས་ལྟ་བུ་ཡིན་ན། བོད་ལ་དབྱར་དུས་དཔེ་མི་སྲིད་སྤྲོ་སྐྱིད་ལྡན་པའི་སྐབས་སུ་རྩྭ་ཐང་ལ་སྔོ་ལྗང་རྒྱས་པའི་སྐབས་སུ་གནམ་གཤིས་ཡག་པའི་སྐབས་སུ་ལ་ང་ཚོས་དབྱར་སྐྱིད་ཟེར་ནས་རྟ་རྒྱུག་བྲོ་འཁྲབ་ཀྱི་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། དེ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་། ས་གནས་དེ་གི་ཡུལ་ལྷ་གཞི་བདག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ཚོ་ས་གནས་འདི་ལ་ནི་ཆར་པ་དུས་ཐོག་བབས་ཡག་དང་རྩྭ་ཆུ་བཟང་པོ་ཡོང་ཡག་དང་མི་ལ་ན་ཚ་མ་ཡོང་བ་ཚོང་ལས་ཡག་པོ་ཡོང་ཡག་དེ་འདྲའི་གི་ཐུགས་རྗེ་ཆེ་ཟེར་ཡག་དེ་འདྲའི་གི་དེ་ཆགས་དེ་གི་དེ་རང་བཞིན་ཡུལ་སྲོལ་གོམས་གཤིས་ལ་རྩ་ཆེན་པོ་ཡིན་པ། ད་མཐའ་མ་དེ་གནས་རི་རྩ་ཆེན་པོ་བརྩི་བ་དེ་གི་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཆེན་པོ་ཡོད་པ་གསལ་པོ་གསལ་རྐྱང་ཆགས་དེ་གི་དེ་ང་ཚོས་བཤད་དགོས་ཡ་མ་ཡིན་པ། བོད་ནང་ལོགས་ལ་ས་གནས་རང་ལ་འགྲོ་རྒྱུ་ཉམས་ཞིབ་བྱེད་མཁན་ཁ་ཤས་ཤིག་ག་རེ་བཤད་ཀྱི་ཟེར་ན། བོད་པའི་གནས་རི་རྩ་ཆེན་པོ་བརྩི་ས་ལ་དེ་ལ། ས་ཆ་གཞན་དང་མ་འདྲ་བའི་རྩི་ཤིང་སྣ་ཁ་འཛོམས་པ་དང་ཁོར་ཡུག་ཡག་པ་འདུག་ད་ཡང་འདི་གཞན་པ་གཅིག་ག་ཞུས་ན། གནས་རི་རྩ་ཆེན་པོ་བརྩི་བའི་བཀའ་དྲིན་ལ་བརྟེན་ནས། གནས་རི་རྩ་ཆེན་པོ་བརྩི་སའི་ས་ཆ་དེ་ཙམ་མ་ཡིན་པར་དེའི་གཡས་གཡོན་ལ་ཡང་ཁོར་ཡུག་རང་བཞིན་གྱིས་ཡག་པོ་ཆགས་བསྡད་ཤག་དེ་ཚོ་ཚན་རིག་པ་ཚོས་ཉམས་ཞིབ་བྱས་ནས་བཤད་བསྡད་པ་ཞིག་རེད། མཐའ་སྡོམ་ལ་ཚན་རིག་པ་མང་པོ་ཞིག་མཇུག་སྡོམ་ག་རེ་བརྒྱབ་འདུག་ལབ་ན། བོད་པ་ཚོས་གནས་རི་བརྩི་ཡག་གི་ལུགས་སྲོལ་དེའི་ནང་ལོགས་ལ་རི་ལ་བོད་པ་ཚོས་བསམ་པ་ནང་བཞིན་གྱི་ལྷ་ཡོད་དང་མེད་ཤེས་ཀྱི་མི་འདུག་ཡིན་ན་ཡང་གནས་རི་རྩ་ཆེན་པོ་བརྩིས་པ་དེ་ཡི་བཀའ་དྲིན་ལ་བརྟེན་ནས་ལོ་ངོ་སྟོང་ཕྲག་རིང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡག་ལ་ཧ་ལས་ཀྱི་ཕན་ཐོགས་ཆེན་པོ་བྱུང་འདུག་ད་ལྟ་ལ་ཡང་ཕན་ཐོགས་ཆེན་པོ་བྱུང་དང་འབྱུང་བཞིན་པ་རེད། མ་འོངས་པ་ལ་ཡང་ཁོར་ཡུག་སྲུང་སྐྱོབ་ལ་ཨ་ནི་གནས་རི་རྩ་ཆེན་པོ་བརྩི་ཡག་དེ་ཐབས་ལམ་ཡག་ཤོས་ཤིག་རེད་འདུག་བླ་ན་མ་མཆིས་པ་ཞིག་རེད་འདུག་ཟེར་ནས་ཁོ་རང་ཚོ་མཇུག་སྡོམ་འདི་འདྲ་ཞིག་རྒྱག་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ད་ཡང་རྣམ་པ་ཚོ་བསམ་གི་རེད། བོད་ཀྱི་གནས་རི་རྩ་ཆེན་པོ་བརྩི་ས་དེ་ཚང་མ་རི་ལུང་ཚང་མ་ལ་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་མ་རེད་བ། དཔེར་ན། གངས་རི་མཐོ་ཤོས། གངས་རི་གི་རི་མོ་མང་པོ་ཞིག་ནང་ལོགས་མཐོ་ཤོས་དེ། Glacier, most glaciated peak. ཡང་ན་མཚོ་དང་མཚེའུ། ཆུ། མཚོ་དང་མཚེའུ། ཡང་ན་wetland ཟེར་གི་ར་བརླན་ས་རྩ་ཆེན་པོ་ཞེ་དྲག་ཁོར་ཡུག་ཐོག་ནས། དེ་མིན་ན་ཡང་ཆུ་གི་ཆུ་མགོ། ཆུ་དང་པོ་ཡོང་ས་ཀྱི་མགོ་ཆུ་མིག་ཟེར་གི་ར། དེ་ཚོ་ཚང་མ་ང་ཚོའི་བོད་པའི་གི་རྩ་ཆེན་པོ་བརྩི་གི་དེ་བརྩི་བསྡད་ཡོད་པ་དེ་རང་བཞིན་གྱི་ཧ་ལས་ཀྱི་ཚན་རིག་དང་མཐུན་པ། ཁོར་ཡུག་དང་མཐུན་པ་དེ་ཧ་ལས་ཀྱི་མང་པོ་ཞིག་བཤད་ཡག་དང་ཉམས་ཞིབ་བྱེད་ཡོང་དུས་ཚན་རིག་ནང་ལ་ཚན་རིག་ཐེག་ཚད་མཐོ་ཤོས་ཡིན་པ། སྐབས་དེ་དུས་ཀྱི་ལུགས་སྲོལ་ཡུལ་སྲོལ་གོམས་གཤིས་དེ་ཡང་། ཁོར་ཡུག་སྲུང་སྐྱོབ་ཚན་རིག་དང་མཐུན་པ་ཐོག་ནས་བྱུང་དུས་ཙམ་པ་དེ་འདྲའི་གི་ར་སྤྲོད་གསལ་པོ་ཞིག་མང་པོ་ཞིག་ད་ལྟ་ཚན་རིག་པ་ཚོས་ཉམས་ཞིབ་བྱེད་པའི་སྐབས་སུ་ཡོང་གི་ཡོད། དེ་ཡིན་དུས་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ཁོར་ཡུག་གཏོར་བཤིག་བཏང་ཡག་འདི་ཚོ་ཚང་མ་ཕྱོགས་གང་ཅིའི་ཐོག་ནས་ཨ་ནི་མ་འགྲིག་པ་ཞིག་ཏུ་མ་མཐུན་པ་ཞིག་དེ་ལ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན།